ཨུ་རུ་སུའི་མཁའ་དབྱིངས་འཕུར་གྲུ་ལས་ཁུངས་ཀྱི་འགན་འཛིན་ཟུར་པ་ཌི་མི་ཊི་རི་རོ་གོ་ཟིན་གྱིས་ཕྱི་ཟླ་5་པའི་ཚེས་7་གི་ཉིན་ཨ་རི་ཟླ་བ་གོ་ལའི་སྟེང་བབས་པ་ནི་མགོ་སྐོར་ཞིག་རེད་ཅེས་བསྐྱར་དུ་བཤད། ཁོས་ལོ་གཅིག་ལྷག་གི་རིང་ཞིབ་འཇུག་བྱས་ན་ཡང་ཨ་རི་ནི་ཟླ་བ་གོ་ལའི་སྟེང་བབས་པའི་དཔང་རྟགས་གང་ཡང་རྙེད་མ་བྱུང་ཟེར། ཨུ་རུ་སུའི་གཞུང་འབྲེལ་གསར་ཁང་RT་གི་གསར་འགོད་པས་རོ་གོ་ཟིན་གྱི་བཤད་བརྗོད་དེ་འདི་ལྟར་ལུང་འདྲེན་བྱས། ཨ་རི་ཟླ་བ་གོ་ལའི་སྟེང་བབས་པར་དཔང་རྟགས་གང་ཡང་མེད། ཨུ་རུ་སུའི་མཁའ་དབྱིངས་ལས་ཁུངས་ཀྱི་འགན་འཛིན་ཟུར་པས་བརྗོད་ཡོད་ཟེར། དེ་ནི་ལོག་བཤད་རེད། མི་སྣ་དྲུག་གིས་གྲུབ་པའི་ཨ་ཕོ་ལོ་རུ་ཁག་གིས་1969་ལོ་ནས་1972་ལོ་བར་ཨ་རིའི་ཟླ་བ་གོ་ལའི་ཐད་སྤེལ་བའི་ལས་གཞིའི་ནང་དཔང་རྟགས་ཕུན་སུམ་ཚོགས་པ་བསྡུ་རུབ་བྱས་ཡོད། པར་རིས་སྟོང་ཕྲག་མང་པོ་ཞིག་དང་དུས་ཚོད་སྟོང་ཕྲག་མང་པོ་ཞིག་གི་རིང་བསྐྱོན་པའི་བརྙན་དང་སྒྲ་ནི་དཔང་རྟགས་སུ་འཁོད་ཡོད། མཁའ་དབྱིངས་འཕུར་སྐྱོད་པ་རྣམས་ཀྱིས་སའི་གོ་ལའི་སྟེང་ཟླ་བ་གོ་ལ་ནས་ཁྱེར་ཡོང་བའི་དཔེ་མཚོན་དངོས་རྫས་ཕའུན་ཌི་བརྒྱ་ཕྲག་མང་པོ་ཞིག་ལ་འཛམ་གླིང་གང་སའི་ཚན་རིག་པ་རྣམས་ཀྱིས་རང་ངོས་ནས་ཞིབ་འཇུག་བྱས་ཏེ། ཟླ་བ་གོ་ལ་ནས་ཁྱེར་ཡོང་བའི་སྡོམ་ཚིག་བཀོད་ཡོད། ཁོ་ཚོས་ད་རུང་ཟླ་བའི་སྟེང་དུ་འོད་ཕྱིར་ལྡོག་བྱེད་པའི་ཤེལ་སྒམ་དང་། ས་ཡོམ་བརྟག་ཆས་བཞག་སྟེ་དེ་དག་ལས་ཚོད་ལྟ་མང་པོ་བྱས་ཡོད། འོད་ཕྱིར་ལྡོག་བྱེད་པའི་ཤེལ་སྒམ་དེ་དག་ནི་ཟླ་བ་གོ་ལ་ནས་སའི་གོ་ལའི་བར་གྱི་བར་ཐག་འཇལ་བྱེད་འཕྲུལ་མེད་དུ་ཆགས་ཡོད་པ་དང་། ད་ལྟར་ཡང་བཀོལ་སྤྱོད་བྱེད་མུས་རེད། ལོ་ངོ་བཅུ་ཕྲག་མང་པོའི་རིང་ཨ་རིའི་མཁའ་དབྱིངས་འཕུར་གྲུ་ཞིབ་འཇུག་ཁང་དང་མཁའ་དབྱིངས་ཞིབ་འཇུག་ལས་ཁུངས་གཞན་དག་གིས་མུ་མཐུད་དུ་ཨ་རིའི་འཕུར་སྐྱོད་པ་རྣམས་ཟླ་བ་གོ་ལའི་སྟེང་འབབ་ས་དེ་པར་བསྐྱོན་ཡོད། མཁའ་དབྱིངས་ལས་ཁུངས་དེ་དག་གིས་མཁའ་དབྱིངས་འཕུར་སྐྱོད་པའི་རྐང་རྗེས་དང་དེ་གར་བསྐྱུར་བའི་འཕྲུལ་ཆས་གཞན་དག་པར་བཏབ་ཡོད། ཐ་ན་ཨུ་རུ་སུའི་སྲིད་འཛིན་ཝི་ལ་ཌི་མིར་ཕུ་ཊིན་གྱིས་ཀྱང་ཟླ་བ་གོ་ལའི་སྟེང་བབས་པ་ནི་རྫུན་མ་བཟོ་ཐབས་མེད་པ་ཞིག་རེད་ཅེས་བརྗོད་ཡོད།